འཛམ་གླིང་ཡུལ་གྲུ་ཀུན་ལ་གནས་པའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དུས་སུ་བདེ་ལེགས། ང་སུད་སི་བསྟན་པ་ཡིན། ད་དེ་རིང་འདི་ནས་མི་བཤད་ཡ་གཙོ་ག་རེ་ཟེར་ན་སྒོར་གཞས་སྐོར་ལ་ཡིན། ད་མི་ཁ་ཤས་ཀྱིས་དེ་ནས་སྒོར་གཞས་སྐོར་ལ་དེ་ནས་གསུང་ཚུལ། སོ་སོ་སོ་གསུང་ཚུལ་དེ་བཤད་ཤག་དེའི་སྐོར་ལ་ད་ལན་འདེབས་གནང་དུ་མ་ཟེར་ན་དེ་ནས་ང་གཅིག་ཞེ་གཉིས་འགྲོ་སོང་། དེ་ནས་གཙོ་བོ་དེ་ག་རེ་ཡིན་ཟེར་ན་ད་ད་ལྟའི་སྐབས་སུ་དེ་ནས་སོ་སོ་ཕྱུ་པ་གོན་ཡ་དང་དེ་ནས་བོད་པ་འདུ་འཛོམས་བྱེད་ཡ་ཆེད། འོ་དེ་སོགས་ཀྱི་རྒྱུ་ནི་གཙོ་བོ་དེ་དེ་མ་རེད། ད་གཙོ་བོ་དེ་ག་རེ་ཐོག་ནས་ཡིན་ནའི་དེ་སོ་སོ་བོད་སྐད་བཤད་ཡ་དང་། འོ་བོད་ཡིག་སྦྱོང་ཡ་དེ་སོགས་རེད་ལབ་འདུག་ད་ངའི་གནས་ཚུལ་ཟེར་ན་དེ་རེད། དེ་ནས་ཡིན་པ་ཡིན་ནའི་ད་སོ་སོ་ཕྱི་སྡོད་ལུང་པ་ལ་བོད་མི་ཚང་མ་ག་རེ་ཟེར་ན་ད་སོ་སོ་གཞན་དབང་གཏོགས་བསྡད་ལབ་གི་ར། འོ་མང་ཆེ་ཤོས་དེ་འདྲའི་ཆགས་བསྡད་དེ་ཚང་མ་ལ། འོ་བོད་པ་ཚོས་འདི་ཚོ་བཟོ་ཟེར་གི་རྒྱུ་རྐྱེན་ཡག་ཤོས་མཐུན་རྐྱེན་ཡག་ཤོས་ད་འདི་དུས་སུ་སྒོར་གཞས་མ་གཏོགས་གཞན་པ་མེད་ཨ། དེ་ནི་ང་ཚོ་གཞིས་བྱེས་བོད་རིགས་སྤུན་ཟླ་ཚང་མ་ལ་ཚིག་ས་ཆ་ཚིག་ལ་འཛོམས་ཟེར་གི་ཆ་རྐྱེན་རྒྱུ་རྐྱེན་གཙོ་བོ་དེ་སྒོར་གཞས་དེ་ཡག་ཤོས་དེ་ཆགས་བསྡད་རེད་ད། དེ་ནི་སྒོར་གཞས་དེའི་བརྒྱུད་ནས་དེ་ནི་ད་ལྟ་ག་རེ་ཡོང་གི་ཡོད་རེད་ཟེར་ན་དེ་ནི་སོ་སོ་བོད་སྐད་བཤད་ཡ་རེད། ཕར་ཚུར་བོད་རིགས་སྤུན་ཟླའི་བར་ལ་ངོ་ཤེས་པ་ཆགས་ཡ་རེད། དེ་ནི་ག་རེ་ཐོག་ནས་ཡིན་ན་བོད་པ་གཞིས་བྱེས་དེ་ཚོ་ལ་སེམས་ཤུགས་འཕར་ཡ། བོད་ལ་ཚིག་བརྩེ་དུང་སླེབས་ཡ། འོ་རྒྱུ་རྐྱེན་ཡག་པོ་ཆགས་བསྡད་འདུག་ཨ། འོ་དེ་རེད། ད་དེ་ཅི་གཞི་རྩ་ནང་དུ་བསམ་བློ་མ་གཏོང་ནས་གནས་ཚུལ་གཞན་པ་ཞིག་བཤད་བཞག་ཡིན་ན་ཅུང་འགྲིག་གི་ཡོད་མ་རེད། དཔེར་ན་ལྷག་དཀར་སྒོར་གཞས་ལ་མ་འཛུལ་བ་ཡིན་ན། དེ་ནས་སོ་སོ་ག་རེ་ཟེར་ན་ཕར་འཛམ་གླིང་ཡུལ་གྲུ་ཀུན་ལ་ལུང་པ་མང་པོ་ཞིག་ཕར་བྲོས་བསྡད་ར་བོད་པ་ཚང་མ། དེ་བྲོས་བསྡད་དུས་ཚང་མ་ལ་དེ་ནས་ཚིག་འདི་འཇུག་བཟོ་ཟེར་ན་བླ་མ་རྩ་ཆེ་བ་ན་སུ་ཤི་འདྲ་བོ་འདུག་དེ་ནས་བོད་པའི་ལོ་གསར་འདྲ་འདུག་དེ་བཤད་ན་དེ་ནས་མ་གཏོགས་གཞན་པ་འཛོམས་མ་ར། ད་ལྷག་དཀར་སྒོར་གཞས་ཟེར་ད་ཕོ་མོ་རྒན་གཞོན་ཕོ་མོ་དབྱེར་མེད། འོ་ཚང་མ་འཛོམས་དང་འཛོམས་བཞིན་པའི་ག་རེ་ཟེར་ན་དུས་ཚོད་བཟང་པོ་ཞེ་པོ་ཆགས་དེར། ད་དེ་ལ་ཁྱོད་རང་ཚོ་རྣམ་པའི་ཕོ་མོ་རྒན་གཞོན་སུ་འདྲ་ཡིན་ན་ཡང་དེ་ལ་ག་རེ་ཟེར་ན་འོ་གནོད་པ་མ་བྱེད་རོགས་ལབ་ཡི། ད་ངས་འབོད་སྐུལ་འདྲ་པོ་དང་དེ་འདྲ་ཡིན། རྒྱུ་མཚན་ག་རེ་ཟེར་ན་དེའི་བརྒྱུད་ནས་ད་སོ་སོ་ག་རེ་ཟེར་ན་ད་ལོ་ན་ཚ་ཡ་ཟད་ཚར་ངེས་རེད་ཅེས་བསམ་བློ་གཏོང་ན་སོ་སོ་བོད་པ་བོད་པ་ནང་ལོགས་ལ་ཕར་ངོ་ཤེས་པ་ཆགས། དེ་ནས་རྗེས་ནས་སོ་སོ་ག་རེ་ཟེར་ན་འོ་མ་འོངས་པ་ལ་བཟའ་ཟླ་བཟའ་ཚང་རུ་ཆགས། འོ་དེ་འདྲའི་གི་འོ་རྒྱུ་རྐྱེན་མང་པོ་ཡོང་གི་རེད། དེ་ཚོ་ཡག་པོ་རེད་བ། འོ་དཔེ་ཡག་པོ་རེད་འདུག་གནས་ཚུལ་བཟང་པོ་རེད་འདུག་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན་ཚིག་འཛུགས་ས་ཅིག་ག་རེ་ཟེར་ན་གཏད་ས་འདྲ་བོ་ཅིག་མེད་པ་ཡིན་ན། དེ་ནས་ག་རེ་ཡིན་ན་བོད་སྐད་བཤད་དང་བོད་ཡིག་སྦྱོང་ཟེར་དེ་རྩ་ཆེན་པོ་རེད། ང་རང་སྲོག་རྩ་རེད། ཡིན་དང་ཡིན་རེད། ཡིན་པས་ནི་གཞི་རྩ་ཅིག་མེད་པ་ཡིན་ན་འོ་ས་ཆ་འདྲ་བོ་ཅིག་མེད་པ་ཡིན་ན་དེ་དཀའ་ལས་ཁག་པོ་ཆགས་བསྡད་རེད། ག་རེ་རེད་ཟེར་ན་ད་ལུང་པ་ག་བ་ཡིན་ན་འགྲོ་དུས་ཙམ་པ་སོ་སོ་ག་རེ་ཟེར་ན་ཕྱི་ལོགས་དེ་རེད་ན་མི་རིགས་གཞན་པའི་སྐད་བཤད་ཡ་དེ་མི་རིགས་གཞན་པ་དང་འགྲོ་དགོས། ད་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ར། འོ་དེ་ཡིན་དུས་ཙམ་པ་ལ་ད་ད་ལྟ་ལྷག་དཀར་སྒོར་གཞས་དེ་ལ་དེ་ནི་བར་ཆད་མ་གཏོང་རོགས་ཟེར་ནས་ད་སུ་ཡིན་ནའི་ཡང་འོ་ཞུ་རྒྱུ་གཙོ་བོ་དེ་ཡིན། དེའི་བརྒྱུད་ནས་ག་རེ་སླེབས་ཡོད་ཟེར་ནས་ང་ཚོ་བོད་རིགས་སྤུན་ཟླའི་ནང་ལོགས་ལ་ཕར་དངོས་གནས་ཚང་མ་དགའ་དགའ་སྤྲོ་སྤྲོ་བྱས། བོད་ཡིག་སྦྱོང་ཡ་བོད་ཡིག་ད་རྒྱུ་རྐྱེན་ས་ཆ་དེ་སླེབས་དུས་ཙམ་པ་ལ་ད་བོད་པ་གཞིས་བྱེས་བོད་སྐད་ཞེ་དྲག་མ་ཤེས་མཁན་ཡིན་ན་ད་ང་འདི་སླེབས་ད་བོད་ཡིག་ཞིག་མ་སྦྱོང་ན་རེད་ས་མ་རེད། སོ་སོ་ད་ཁོ་ལ་རོགས་ཞིག་ཁོ་ག་རེ་ཟེར་ན་བོད་མི་རིགས་འདིར་བརྩེ་དུང་སླེབས་ཡོང་གི་རེད་བ། ད་བརྩེ་དུང་སླེབས་བརྩེ་དུང་དེའི་བརྒྱུད་ནས་ཁོ་བོད་སྐད་སྦྱོང་ཡོང་གི་རེད། བོད་ཡིག་སྦྱོང་ཡོང་གི་རེད། ད་དེ་རྒྱུ་རྐྱེན་དེ་ལ་བརྟེན་ནས་ད་ཁོ་ག་རེ་ཐོག་ནས་ཚང་མ་འབྲས་བུ་བཟང་པོ་དྲན་འདུག་མ་འོངས་པ་ལ། དེ་ཡིན་དུས་ཙམ་པ་ལ་དེ་ནི་ལྷག་དཀར་སྒོར་གཞས་ད་འདི་སྐབས་སུ་བབས་པ་ལ་དངོས་གནས་དྲང་གནས་ང་ཚོ་བོད་མི་རིགས་འདི་ལ་ད་ལུང་པ་གང་ཡིན་ན་ཁ་འཐོར་བསྡད་ད་ཕྱི་སྡོད་བོད་མི་ཚོ་ལག་ཡིན། མཐུན་རྐྱེན་ཡག་ཤོས་རྒྱུ་རྐྱེན་ན་མ་ཚོ་ཡག་ཤོས་སྤུས་དག་ཤོས་མཐོང་གི་འདུག་ང་ན་ཡིན་ད་བོད་པ་ཚོས་རུབ་རུབ་བཟོ་ཟེར་བོད་སྐད་སྦྱོང་ཟེར་བོད་སྐད་བཤད་ཟེར་ཐུན་མོང་མ་ཡིན་པ་ཅ་ལག་ཡག་ཤོས་ཅིག་རེད་ཤག་དེ་ཁྱེད་རྣམ་པས་ག་དུས་ཡིན་ན་ཡང་ག་རེ་ཟེར་ན་དེ་ལ་རྒྱབ་སྐྱོར་བཟོ་སོ་སོ་ག་རེ་ཐོག་ནས་ཡིན་ན་ཡང་ཨོ་ཅི་ཟེར་ད་ཡིན་གཅིག་མིན་གཅིག་ཧུར་ཐག་པ་དང་བཟོ་བཞག་རོགས་གནང་ལ་དེ་ལ་ཡིན། སོང་ཡུམ་འགྲོ་ང་སྐད་ལངས་སེ་ལངས་ཚ་ཚེ་ཟབ་སོང་ལུས་ཆུང་མཉམ་དུ་ལེན་བཞིན་འགྲོ། རི་མགོ་མཐོ་སོང་བུ་ཡུག་འཚུབ་སོང་འབྲོང་ཆུང་དར་མ་འཁོར་ས་རེད། མཐོ་སྒང་སྤུན་གྲོགས་ང་གཉིས་མཉམ་དུ་རི་ལ་འགྲོ། སྟོད་ཀྱི་གྲོགས་ཆུང་བཟང་པོ་སྐད་ང་ཁུ་བྱུག་འདྲ།